ད་དེ་རིང་དེ་དབུ་མ་བཞི་བརྒྱ་པ་བོད་ཀྱི་བགྲོ་གླེང་གནང་ཡ་བྱས། ད་མི་དབུ་མའི་ལྟ་བ་ནི་རྩ་བ་ཁུངས་གཏུགས་ས་ནི་ཤེར་ཕྱིན་གྱི་མདོ་དེ་ཡིན་པ་རེད། ཤེར་ཕྱིན་གྱི་ད་གཞུང་འདི་དེ། ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་བྱས་ནས། ད་གཞི་ཡི་གནས་ཚུལ་ནས་བྱས་ནས་ཨ་ནི་ལམ་ཐབས་ཤེས་གཉིས། དེ་ནས་འབྲས་བུ་སྐུ་གཉིས་སྒྲུབ་ཡ་དེ་ཚོ་བྲལ་ཏེ་ཨ་ནི་མངོན་རྟོགས་རྒྱན་གྱི་སྦས་དོན་མངོན་རྟོགས་ཀྱི་རིམ་པ་གསལ་བར་མཛད་ནས་ད་དོན་70། འོ་དེའི་ཐོག་ནས་ག་ད་ང་ཚོ་ད་ལས་དང་པོ་པའི་ས་དེ་ནས་ད་ག་འདྲས་ཡང་འགྲོ་དགོས་ཀྱི་ཡོད་མེད། མདོར་ན་ཤེས་རབ་སྙིང་པོ་རང་གི་ནང་ལ་ཡ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ད་དེ། ད་ང་ཚོ་འདུག་སེ་ཡང་འགྲོ་དགོས་ཀྱི་ཡོད་རེད། ག་ད་ང་ཚོའི་དམིགས་ཡུལ་དེ་དཔེ་ཆ་བལྟས་དགེ་བཤེས་བཞག་ཨ་ནི་དགེ་བཤེས་བཞག་ཚར་ནས་ཨ་ནི་ཨ་མི་རི་ཀ་འགྲོ་ཡ་བཟོ་འདྲ་དེ་མིན་པ་བྱས། བྱས་ཙང་ང་ཚོ་དཔེ་ཆ་བལྟས་པའི་དགོས་དོན་དེ་ད་ང་ཚོ་སོ་སོ་སྐྱེ་བོའི་ཐ་མལ་པའི་ཨ་ནི་བློ་དེ་རིམ་པས་ཀྱི་ཡར་བློ་སྦྱངས་ནས། རང་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས། འོ་ད་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཏེ། ད་འདི་ང་ཚོའི་མི་ཚེ་འདི་འདྲ་ཞིག་སྐྱེལ་དགོས་རེད་ད། ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་མ་བྱུང་ན་ཡང་། གང་ལྟར་ཚེ་འདི་ལ་ཡ། ད་སྔོན་ལ་དཔེ་དངོས་གནས་རྣམ་མཁྱེན་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ། གཞན་དོན་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་དེ་འདྲའི་ཅིག་ཐོག་ནས་ཚོགས་ལམ་སྐྱེས། དེ་ནས་མུ་མཐུད་ནས་སྟོང་ཉིད་ཀྱི་ལྟ་བ་ལ་སྦྱངས་ནས་ཨ་ནི་སྟོང་ཉིད་ལ་སྒོམ་བྱུང་གི་བློ་སྐྱེས་ཡོང་དུས་ཙང་ནས་ཨ་ནི་སྦྱོར་ལམ་ཐོབ། ད་དེ་མུ་མཐུད་ནས་བསྒོམས་ནས་ཨ་ནི་མཐོང་ལམ་ཐོབ་ཡ། འོ་ད་ང་ཚོ་ཚེ་འདི་ལ་ཡ། ང་ཡང་འདི་རེ་བ་དེ་རྒྱག་དགོས་ད། ཅིག་ད་ཞི་གནས་སྒོམ་ཡ་འདི་གི་དུས་ཚོད་ཟིན་མི་འདུག་མ་གཏོགས་གཞན་ཚེ་འདི་སྦྱོར་ལམ་ཐོབ་མི་ཡོང་ངས་བསམ་པའི་ངས་རེ་བ་རུ་རྒྱག་གི་ཡོད་ད། ཤེས་སོང་ང་། ད་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་དངོས་གནས་དྲང་གནས་ཀྱི་རྩ་བ་ཤེས་རིགས་ཚོགས་དྲུག་དང་གཙོ་བོ་རྩ་བ་ཤེས་རབ་ཧ་ལས་པ་རེད་ད། ད་ལྟ་དེ་ཅིག་ཞལ་སྐོང་གི་ཚུལ་རོ། ཨ་ནི་དབུ་མ་བཞི་བརྒྱ་པ་དེ་གི་ཨ་ནི་ཐོག་མར་ཅིག་མི་རྟག་པ་སྒོམ་ཡ་ནས་བཟུང་བ་ཅིག་གི་དུས་ཚོད་རེད། ཨ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ཚོ་བྱས་ནས་རྩ་བ་ཤེས་རབ་ཀྱི་ཞལ་སྐོང་གི་ཚུལ་རོ་ཅིག་རེད་ཤག་ཞེ་པོ་ཅིག་གལ་ཆེན་པོ་རེད། ད་ཨ་ནི་དེ་ནས་སློབ་དཔོན་ལེགས་ལྡན་ལ་སོགས་པ་དེ་ཡིན་དེ་གི་ཨ་ནི་འོ་སློབ་དཔོན་སངས་རྒྱས་བསྐྱངས་ཞེ་པོ་ཅིག་རེད། ངས་ནམ་རྒྱུན་རྟག་པར་ཞུ་ཡ་དེ་རེད། སངས་རྒྱས་བསྐྱངས་ཀྱི་དཔེ་ཚིག་འབིག་འབིག་ཅིག་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་ན་བརྟེན་ནས་བཏགས་པས་ཅི་བྱ་ཟེར་ཡ་གི་ཚིག་འབིག་འབིག་ཁོ་རས་ཞེ་པོ་ཅིག་གི་སྡོམ་རྒྱབ་ཡོང་གི་འདུག་ག་ཡ། བྱས་ད་དེ་ནས་ཨ་ནི་སློབ་དཔོན་ལེགས་ལྡན་ལ་སོགས་པ་དེ་ཡིན་དེ་གི་ད་ཐ་སྙད་དུ་རང་མཚན་ཡོད་མེད་ཀྱི་ཐོག་ལ་ཡང་ད་དུང་བོད་ཀྱི་དཔྱད་པ་གནང་དཔྱད་པ་གནང་ནས། ཨ་ནི་གཞུག་གུ་སྡོམ་རོ་གཅིག་དེ་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་སྐྱོན་བྱས། རྩ་བ་ཤེས་རབ་ཀྱི་དོན་འགྲེལ་དབུ་མ་འཇུག་པ། འཇུག་པ་རང་འགྲེལ་དུ་བྱས་པ། ཨ་ནི་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་ཚིག་གསལ། འོ་ད་དེའི་དེ་གཞུང་དེའི་དེ་ད་ང་ཚོ་རྒྱུན་དུ་འཚོལ་རུ་ཅིག་གི་ད་རྒྱུན་དུ་བལྟ་དགོས་པ་ཅིག་རེད་ཤག་འདུག་ཟེར་ནས་ཨ་ནི། ཐོག་མེད་པ་ནས་དུས་ད་ལྟ་བར་དུ་རང་པའི་གོམས་བསྡད་པའི་བདག་འཛིན་ཟེར་ཡ་དེ་ལ་ཨ་ནི་གཞི་ནས་ཅིག་ད་བདག་འཛིན་ཕྱོགས་སྔ་བདག་འཛིན་ཁོ་རའི་བསམ་བློའི་ནང་ལ་ཨོ་ད་ག་འདྲས་བྱས་ཡོང་ཟེར་མཁན་བཟོ་འདྲ་ཅིག་གི་བློ་ལ་ཡ་ད་བདག་འཛིན་ཅིག་ད་ག་འདྲ་ཅིག་བཟོད་མི་བདེ་བ་ཡོང་ཡ་ཅིག་ཏན་ཏན་རེད་ད། རྩ་འཇུག་གཞི་གསུམ་འདི་ཡིད་དུ་མ་འདུག་དྲན་ནས་ཨ་ནི་ཡག་པོ་བསམ་བློ་བཏང་པ་ཡིན་ན། ཨ་ནི་སྣང་ཡང་མི་བདེན་པ་ཟེར་དེ་ཕལ་ཆེར་ངེས་པ་རྙེད་ཐུབ་ཡ་ཅིག་དང་། ཨ་ནི་སྣང་བ་སྣ་ཚོགས་ཚོགས་དྲུག་གི་གཞི་མདོ་ན། གཞི་རྩ་བྲལ་བའི་གཉིས་བརྗོད་ཀྱི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་སྙམ་སྟོང་ཉིད་ཀྱི་ངོ་བོར་ལྟོས་ཟེར་ནས་བྱས་འདི་ལྟར་གསུངས་བཞག་སྟེ། ས་དེ་འདྲའི་གི་ཐོག་ནས་གང་ལྟར། གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་རེད་གོ། གོམས་ན་ག་ལེ་ག་ལེ་བློ་ལ་འགྱུར་བ་ཐེབས་ཡག་ཅིག་ཏན་ཏན་ཡོད་པ་རེད་ཤག་ཨ་ནི་བློ་ལ་འགྱུར་བ་ཐེབས་ཡག་དེ་ཁོ་བློ་ཁོ་མི་ལ་ཡ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅིག་ཡོད་པ་ཡིན་དུས་ཙང་ནས་ག་ གང་ལ་རྒྱུ་མཚན་དང་ལྡན་པའི་ཨེ་ནི་བློ་དེ་རང་བཞིན་གྱིས་ཤུགས་ཆེ་ཤོས་ཆེར་འགྲོ་ཐུབ་ཡ། རྒྱུ་མཚན་མེད་པ་བདེན་འཛིན་ལྟ་བུ་རྒྱུ་མཚན་མེད་དེ་ངེས་ཅིག་བློ་དེ་ཨེ་ནི་ཁོ་གཞི་རྩ་བརྟན་པོ་ཁྱོན་ནས་མེད་དེ་ངེས་ཅིག་ཆགས་བསྡད་པ་རེད་བ། ད་དེ་འདྲ་ཡིན་དུས་ཨེ་ནི་འགོག་བདེན་ཟེར་ཡ་ཅིག་ཡོད་ཆོག་ག་བསམ་ནས་བློ་ལ་དྲན་ཡ་ཅིག་ད། ཡང་མཐར་ཐུག་ཨེ་ནི་ངོ་བོ་ཉིད་སྐུ་ཟེར་ནས་བཤད་བསྡད་ཡ་དེ་འདྲ་ཅིག་ད་དངོས་གནས་བྲལ་བའི་ཡོན་ཏན་དེ་འདྲ་ཅིག་ད་ཁོ་ཡོང་ཆོག་ག་བསམ་པ་ཅིག་བློ་ལ་ཡ་ཤར་ཡ་ཅིག་འདུག་བ། ད་གང་ལྟར་ཐོས་དོན་སྒྲུབ་ལ་གཞོལ་དགོས་རེད། ཁྱེད་རང་ཚོ་དཔེ་ཆ་བལྟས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 ་པའི་དོན་དག་འདི་ད། འདི་བཤད་མ་ཐག་པ་ནང་བཞིན་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་ནང་བཞིན་བྱས་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། སྔ་མོ་བཀྲ་ཤིས་འཁྱིལ་ལ་ཡ། ཨ་ཁུ་ཤེས་རབ་རྒྱ་མཚོས་གསུངས་གནང་འདུག་ག་ཨེ་ནི། བཀྲ་ཤིས་འཁྱིལ་གྱི་དགེ་བཤེས་སྦྱོར་ལམ་པ་རེད་ཟེར་དེ་འདྲས་ཀྱི་ཡོངས་གྲགས་ཕར་བཤད་ཡ་དེ་འདྲས་ཡོད་ས་རེད། ང་ཚོ་དེ་འབྲས་སྤུངས་ད་དེའི་ནང་ཚན་ད་རེས་སྐབས་སུ་འབྲས་སྤུངས་བློ་གསལ་གླིང་རེད། ཁྱེད་རང་ཚོའི་ནང་ལ་ཡ་ཅིག་ཨོ་ད་དེ་སྦྱོར་ལམ་ཐོབ་ཡོད་རེད་ཟེར་འདྲས་ཀྱི་མཚན་གཞི་ངོས་བཟུང་ཡ་ཅིག་ད་མེད་ན་ཡང་ག་ལེ་ག་ལེ་ལ་དེ་འདྲ་ཡོང་ཐུབ་པ་ཅིག་ཤེས་སོང་ཨ། ད་དེ་བྱས་ན་སློབ་གཉེར་རྒྱབ་པའི་དགོས་དོན་དེ་ཐོག་མར་ཐོས་བྱུང་གི་སྒྲོ་འདོགས་བཅད་ནས་ཐོས་བྱུང་གི་ཤེས་རབ་སྐྱེས། ད་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་ནས་ཨེ་ནི་ཞེས་གསུངས་པའི་ཕྱིར་ཟེར་ལུང་ཙམ་ལ་ཡ་སྐྱབས་གནས་བཅོལ་མི་དགོས་པར་སོ་སོ་རང་གིས་བསམ་བློ་བཏང་ནས་དཔེ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་ཞིག་བློ་ལ་ཡ་བཞག་ཐུབ་ཡ་ཅིག་འོ་ད་དེ་བསམ་བྱུང་གི་ངེས་པ་རྙེད་པ་ཟེར་དེ་རེད། ད་བསམ་བྱུང་གི་དོན་ལ་ཡ། ད་བསམ་བྱུང་གི་ཤེས་རབ་ཀྱི་དཔེ་ངེས་པ་ཐོབ་བསྡད་མཁན་གྱི་ད་དོན་དག་དེ་ལ་ཨེ་ནི། ཞོགས་ཀས་གཉིད་སད་པ་ད་ག་ཡང་གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་ཡ། ཨེ་ནི་ད་ག་ནང་བཞིན་གྱི་བྱང་ཆུབ་སེམས་སྒོམ་མཁན་གྱི་བདག་ཟེར་དེ་ག་པར་འདུག་ག་བསམ་བློ་ཞིག་བཏང་ཡོང་དུས་ཨེ་ནི། ཁོ་གཅིག་མཛུབ་བཙུགས་ཁྱོན་ནས་མེད་པའི་ཆགས་ཡོང་གི་འདུག་ག་གསང་བ་འདུག་བྱས་ནས། ཉིན་རེ་བཞིན་དུ་ང་ཚོ་དེ་ཞེས་ལྷ་ཡི་རྣལ་འབྱོར་དེ་འདྲ་སྟོན་གྱི་ཡོད་རེད། དེ་ཡིན་ནའི་རྩ་བའི་མ་རྩ་རུ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། སོ་ད་ང་འདི་ད་ཕལ་ཆེར་ལོ་50 60་ནང་རིང་ལ་ཡ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཨུ་ཚུགས་ཞེ་པོ་བརྒྱབ་ཡིན། ས་འདུག་བྱས་ཡོང་དུས་ཁོ་ཏན་ཏན་ག་ལེ་ག་ལེ་ཨེ་ནི་བློ་ལ་ཡ་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་ཏན་ཏན་ཡོང་ཡ་འདུག་ག་ས་དེ་འདྲ་ཡིན་དུས་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། དེ་ནས་ཨེ་ནི་ག་ལེ་ག་ལེ་སྒོམ་བྱུང་གི་བྱས་ཨེ་ནི་སྦྱོར་ལམ་ཐོབ་ཐུབ་ཡ་ཅིག་འདུག་བྱས་འགྲོ་ཐུབ་ཡ་ཅིག་དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་ནས་ས་དང་པོའི་ཡེ་ཤེས་ཐོབ། ཨེ་ནི་ས་གཉིས་པ་གསུམ་པ་ནས་ཡར་འདུག་སེ་འགྲོ་ཡ་ཡོད་བསྡད་པ་ཅིག་རེད་བ། ད་ང་ཚོ་དཔེ་ཆ་ལྟ་ཡ་དེ་ཡིན་དུས་འདིའི་ལམ་ཁ་འདི་གང་འདྲ་འགྲོ་ཡ་འགྲོ་ཡ་དོན་དག་རེད་མ་གཏོགས་དགེ་བཤེས་ཀྱི་མིང་བཞག་བྱེད་དགོས་མ་རེད། རེད་བ། དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་དེ་ཡིན་དུས་ད་གང་ལྟར་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་ནས། ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨེ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་བཞིན་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་འདི་གསུངས་པ་རེད། ད་ང་ཚོ་དེའི་རྗེས་འཇུག་རེད། ང་རང་ཚོ་ད་ག་ནང་བཞིན་ཅིག་བྱེད་ཐུབ་ཡ་ཅིག་འདི་བསམ་བློ་བཏང་དགོས་རེད། འདི་ཞུ་སྙིང་འདོད་བྱུང་། གཞན་དམིགས་བསལ་ཞུ་ཡ་ཞིག་མི་འདུག་ག་ཡ་ཡ། ཁ་སང་འདི་མཁན་པོ་ང་སྐད་ཆ་ང་མཁན་པོ་སྐད་ཆ་བྱུང་། ད་དེ་རིང་མ་ག་རྒྱ་གར་ལྷོ་ཕྱོགས་ལ་མར་ཕྱིན་བྱས། དགོས་པའི་གཙོ་བོ་རུ་དེ་རྩོད་རྒྱུགས་བྱས་ཡིན་ད། ཡིན་ནའི་ང་དམ་བཅའ་སྡོད་ཟེར་ན་ཡོང་མ་རེད་ད་བྱས་ཡིན། བྱས་ཙང་། དཀའ་བོ་བ་དང་ཡུད་ཙམ་ཞིག་སྨོན་ལམ་དམ་བཅའ་བཞག་པ་ནང་ཁ་ཐུག་ལ་ཡ། ཨེ་ནི། ད་ཡུད་ཙམ་ཞིག་ད་དཔེ་ཆ་གཟིགས་བཞིན་པ་ཡིན་ཙང་། གླིང་རིན་པོ་ཆེ་དང་། དཔེ་ཉེ་བོ་ཞེ་དྲག་དང་གསལ་པོ་ཞེ་དྲག་ཡོད་རེད་བ། ཨེ་ནི་ཡུད་ཙམ་ཞིག་མི་ད་མི་གླིང་གི་མཆོག་སྤྲུལ་བྱས་ཡིན་དུས་ཙང་ནས། ཨེ་ནི། དེ། ཁོ་ས་ད། ད་དགའ་པོ་ཆགས་དུས་མིང་དྲན་ཏོག་ཙམ་ཁག་པོ་ཅིག་ཅི་ཡོད་རེད་ད་ག་འདྲ། དགོན་པ་གསར་ཡིན་པ་འདྲ། དགོན་པ་གསར་རེད་ཅི་རེད། མི་ཆགས་པའི་ཡག་པོ་བརྩི་གི་འདུག་བ། དགོན་པ་གསར་གི་ཨ་ནི་ཡུལ་ཚོའི་བདག་ས་བཏང་བ་རེད། ཨ་ནི་ཆོས་ར་འགྲིམ་བཞིན་པ་ནང་བཞིན་གྱི་ཐལ་ཆེར་བྱས་ནས་པའི་གཅིག་མཇུག་གཉིས་མཐུད་ཁོ་ཐོན་མ་ཐུབ་དུས་ཏོག་ཙམ་ཞལ་ཁ་ཁ་ཞུ་རེད། ཞུ་ཙ་ནས་ཨ་ནི། སྨོན་ལམ་ལ་སྐམ་ཚོགས་རེད་ད་པིག་དམ་བཅའ་ལ་ཚོགས་དེ་ངས་གྲྭ་པ་ཚོས་ཨེ་ན་ཨ་ཅེ་བརྒྱབ་པ་རེད། ཨེ་ད་དེ་བཞག་བཞག་པ་རེད། བྱས་ཙང་ཀ་ཨེ་དེ་དགོན་པ་གསར་སྐུ་དགོན་པ་ཆགས་པ་ཡག་སེར་བྱེས་ཀྱི་པའི་ཆགས་པ་ཡག་པོ་ཡོད་རེད། དེ་ཡིན་ནའི་གླིང་རིན་པོ་ཆེ་རྟགས་གསལ་དང་རྟགས་གསལ་ཆད་སོང་ཟེར་ཏེ་གྲགས་བསྡད་ཡ་ཆེ་བ་དེ་འདྲ་བྱུང་བ་རེད། ས་དེ་འདྲ་ཡིན་དུས་ས་ནས་འོ་ད་ཅིག་གང་ལྟར་ཁྱེད་རང་ཚོ་དེ་ཨ་ད་པའི་སློབ་པའི་ཉིན་རེ་བཞིན་དུ་ཆོས་ར་འགྲིམས་ནས། རིག་པའི་པའི་རྣོ་ཟུར་ཞིབ་པོ་ཞིག་ལྟ་བུ་གི་སྦྱོང་པོ་བྱས་ཡོད་པ་ཡིན་དུས་ཙང་ནས་ད་འདི་ཐུགས་ཉམས་མྱོང་ལ་ཚུར་བསྐོར་ནས་དང་ཇི་ཙམ་གྱི་ད་ཐོས་རྒྱ་སྒྲོ་འདོགས་བཅད་ནས་ཡོད་པ་འདིའི་ཚོད་འདི་བློ་ལ་འགྱུར་བ་ཐེབས་ཡག་ཅིག་ཤེས་སོང་ང་། ད་འདི་དགོངས་པ་བཞེས་པ་རེད། ད་གང་ལྟར་བློ་ལ་འགྱུར་བ་གཏོང་ཡག་གི་པའི་ལག་ཆ་དུ་མ་སོང་ནས་དེ་ད་རྩ་འཇུག་བཞི་གསུམ་ནང་ལ་གསུངས་བཞག་པ་ད་དེ་དངོས་གནས་དྲང་གནས་ཀྱི་པའི་སེམས་འགྱུར་བ་གཏོང་ཡག་གི་པའི་ལག་ཆ་པའི་ཕུལ་དུ་བྱུང་བ་རེད། ད་དེ་ད་པའི་བརྒྱ་ཆ་100་ཐམ་པ་ངས་ཐག་ཆོད་ཀྱི་རེད། ས་དེ་འདྲ་ཡིན་དུས་ཚང་མས་ད་ཐོས་བསམ་སྒོམ་གསུམ་ཟེར་དེ་དགོངས་པ་བཞེས་ཨ། ཐོས་པ་ཐོས་རྐྱང་ལ་བསམ་བློ་མ་བཏང་བྱས། ད་ཨ་ད་དེ་དེབ་ཨ་ད་བྲིས་བཞག་པ་དེ་ཡག་པོ་ཞིག་བྲིས་ཤག་ཞེ་དྲག་ཡག་པོ་བྲིས་ཤག་དེ་ད་ག་འོ་ད་ག་རེད། གཞན་ཞུ་ཡག་གི་མི་འདུག་ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་ཡག་གོ་མི་རབས་གཅིག་གི་སྐད་ཆ་མ་རེད། མི་རབས་ནས་མི་རབས་པའི་འབྱུང་འགྱུར་ལོ་བརྒྱ་ཕྲག་བརྒྱ་ཕྲག་ད་བསྡད་ཐུབ་ཡག་ཅིག་བསམ་བཏང་དགོས་རེད། བྱས་ཙང་ཀ་ང་ཚོ་བསྟན་འཛིན་གྱི་སྐྱེས་བུ་ཟེར་ནས་མིང་ཐོགས་བསྡད་ཡག་དེ་གིས་ང་ཚོ་མི་ཚེ་གཅིག་གི་ལྟོ་གོས་ཕྱིས་སྐད་ཆ་མེད་པ་བྱས། ང་ཚོ་མི་རབས་རྒྱུན་མཐུད་ནས་འདུག་སེ་འགྲོ་ཐུབ་ཡག་ཅིག་ད་གིན་ཡང་ད་གསུང་བཤད་ནང་ལ་གསུང་ཡག་ཚོད་གྲས་རེད། རྗེ་རིན་པོ་ཆེ་ནི་ལོ་600། ཨ་ནི་བྱས་ད་ད་གིན་གསུང་ཡག་དེ་རེད། ལོ་འདི་གི་རིང་ལ་མཁས་པའི་དབང་པོ་ག་ཚོད་བྱུང་འདུག་བ། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ག་ཚོད་བྱུང་འདུག་བ། ས་ད་དུང་མུ་མཐུད་ནས་ད་ནི་འཛམ་བུ་གླིང་ཚ་དྲོད་ཆེར་ཆེར་ཆེ་རུ་ཕྱིན་ནས་ཕལ་ཆེར་བསྐལ་པ་མེ་འཇིག་ཟེར་ཡ་དེ་ག་རོ་ཡོང་ཡག་གི་ད་མཚམས་ཤིག་སླེབས་འདུག་བ། དེ་འདྲའི་གང་ལྟར་ཚན་རིག་པ་མཁས་པ་དེ་འདྲའི་ང་ཚོ་བ་ས་ལ་ང་ཚོ་རྡ་རམ་ས་ལ་ཅིག་ཚོགས་བྱས། ཁོས་ཡིན་ད་འཛམ་གླིང་ཚ་དྲོད་ཆེར་ཆེར་ཆེ་རུ་འགྲོ་ཡ་དེ་གི་ཕལ་ཆེར་ད་འབྱུང་འགྱུར་ད་ལོ་བཅུ་ཕྲག་བཅུ་ཕྲག་ཕལ་ཆེར་དྲུག་བདུན་ནང་ལོགས་ལ་ཨེ་ནི་འཛམ་བུ་གླིང་ཚ་དྲོད་ཞེ་པོ་ཅིག་འཕེལ་བྱས། ཨེ་ནི་འཛམ་བུ་གླིང་བྱེ་ཐང་ཆགས་ཡག་གི་ཉེན་ཁ་ཡོད་རེད་ཟེར་ནས་དེ་འདྲ་བཤད་སོང་། ཨེ་གནས་ཚུལ་ཁག་ཁག་རེད། ས་ད་གང་ལྟར་འཛམ་བུ་གླིང་འདི་མུ་མཐུད་ནས་གནས་བྱས། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་འདི་ཡིན་འདི། ཆོས་ནང་པ་ཡིན་ནའི་མིན་ནའི་གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ནས་ཅིག་བོད་སྐད་ད་གང་ལྟར་བདེ་སྐྱིད་ཟེར་ཡ་དེ་ནང་ནས་འཚོལ་དགོས་ཡ་ཅིག་གི་ད་འདི་ང་ཚོས་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། དཔེ་གལ་ཆེ་པོ་འདུག་ཤེས་སོང་ཨ། འདུག་སེ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།